ལྔ་ནང་དེ་ནས་འཐུས་མི་དང་རྒྱུན་ལས་བླུག་གི་ཡོད་རེད་བ། དེ་ནས་ཨ་རོ་ལ་ད་འཐུས་མི་དེ་ནམ་རྒྱུན་རྒྱུན་དུ་ནས་གལ་ཆེ་ལ་ག་ཚོད་ཡོད་མེད་ཅིག་བསོད་ནམས་ལགས་ཅིག་གསུངས་ན། ལགས་སེ། ཨ་ནི་འཐུས་མི་དེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ད་ལྟའི་འཐུས་མི་འོས་བསྡུ་དང་ད་རྒྱུན་ལས་འོས་བསྡུ་དེ། ཨ་ནི་ད་ལྟ་བར་དུ་ད་ལྟ་ང་ཚོ་སུད་སི་ཡོངས་ལ་ད་ལྟ་ཨར་ཀའོ་གི་ད་ལྟ་ཚོགས་པ་དེ་ད་ཧང་དེ་ཚགས་ཚུད་པོ་བྱས་ཡག་པོ་དཔེ་འགྲོ་བསྡད་རེད། ཨ་ནི་ཧོན་དེ་བཞིན་ད་ལྟ་གཙོ་ཆེ་ཤོས་ད་ལྟ་འཐུས་མི་རེད། ཨ་ནི་འདི་ག་ལ་རྒྱུན་ལས་ཀ་ཚང་མ་མཉམ་དུ་ཡག་པོ་བྱེད་དུས་གོ་དོ་ནི་ད་ལྟ་བར་དུ་ཚགས་ཚུད་པོ་འགྲོ་བའི་རྒྱུ་མཚན་འདི་རེད་བསམ་གྱི་འདུག་ང་རང་བསམ་ཚུལ་ལ། ཨ་ནི་ད་ལྟ་ད་རེས་འདི་ཉི་མ་འདི་དཔེ་གལ་ཆེན་པོ་རེད། ཨ་ནི་ག་ཅི་ལབ་ན་ད་རེས་ང་ཚོ་ཉི་མ་འདི་སོ་སོ་ཐོག་ནས་བེད་སྤྱོད་ཡག་པོ་བཏང་མ་ཐུབ་ན། འདི་ང་ཚོ་འོས་ཤོག་བླུག་ག་སླེབས་མ་ཐུབ་ན། ཨ་ནི་མ་འོངས་པ་མཇུག་ལ་ང་ཚོ་གི་ཨ་ནི་ཡང་འདི་རེད་ཤག་འདི་རེད་ཤག་ལབ་མ་དགོས་ཡ་བྱས། ཨ་ནི་ད་མི་མང་ཚང་མ་ད་ལྟ་བར་དུ་མི་མང་དཔེ་ཡག་པོ་སླེབས་སོང་། ཨ་ནི་མུ་མཐུད་ནས་ཡོང་རོགས་བྱེད། ཨ་ནི་ཆུ་ཚོད་2་པ་བར་དུ་ང་ཚོ་འོས་ཤོག་དེ་ཡག་པོ་བྱེད་ཡོང་ཡ་ཡོད། བསོད་ནམས་ལགས། དེ་རིང་ད་ང་ཚོ་ཨ་རོགས་ཀྱི་ད་ལྟ་དེ་ད་འཐུས་མི་དང་རྒྱུན་ལས་གདམ་ས་དེ་ནི་གལ་ཆེ་ཤོས་དེ། ད་འཐུས་མི་དང་རྒྱུན་ལས་གལ་ཆེ་ལོས་དེ། འཐུས་མི་དེ་གལ་ཆེ་ལོས་ག་ཚོད་རེད་དེ་བསམ་གི། དེ་གཅིག་གནང་བཀའ་ལན། ད་ཡུ་རོབ་ནང་གི་ད་ས་གནས་སུ་རྒྱལ་ཁབ་སུད་སི་འགྲོ་བའི་ན་ད་དངོས་གནས་དྲང་གནས་ད་དེ་འཐུས་མི་དང་རྒྱུན་ལས་དཔེ་གལ་ཆེན་པོ། ཨ་ནི་སྲིད་སྐྱོང་དང་སྤྱི་འཐུས་དེ་གལ་ཆེན་པོ་རེད། ད་ཡིན་རུང་ང་རང་གི་ཚོར་ན་ས་གནས་ཀྱི་འཐུས་མི་དངོས་གནས་དྲང་གནས་གལ་ཆེན་པོ་ཅིག་བསམ་གྱི་ཡོད། ག་རེ་ཟེར་ན་ས་གནས་དེ་ལ་ལས་འགུལ་ཅིག་སྤེལ་ན་ཅིག་ག་རེ་ཅིག་མི་མང་གི་དོན་དག་ལ་ག་འདྲ་ད་ག་རེ་ཟེར་དགོས་རེད། ས་གནས་དེ་ཡག་པོ་ཆགས་མི་ཆགས་ས་གནས་འཐུས་མི་དང་རྒྱུན་ལས་རྣམ་པ་ཡིན་པ་ལ། ང་དེ་ས་གནས་འཐུས་མི་དང་རྒྱུན་ལས་རྣམ་པ་དེ་ཚོ་ང་རང་གི་ཚོར་ན་དཔེ་གལ་ཆེན་པོ་ཞེ་པོ་ཟེར་གྱི་ཡོད། དེ་འདྲ་ཅིག་ཞུ་ཡ་ཡིན། རྒྱུན་ལས་དེ་ག་འདྲ། རྒྱུན་ལས་དེ་ད་ང་ཚོ་ས་གནས་སོ་སོ་ལ་རྒྱུན་ལས་ཅིག་གདམ་གི་ཡོད་རེད་བ། རྒྱུན་ལས་དེ་ཡང་ཅིག་གལ་ཆེ་ལོས་འདྲ་བོ་ག་འདྲ་ཆགས་འདུག་བསམ་གི་བསོད་ནམས་ལགས། རྒྱུན་ལས་ཡིན་ན་ད་ཕལ་ཆེར་ས་གནས་ཨར་གོ་ཡིན་ན། ད་གཙོ་བོ་དེ་ཨར་གོ་ས་གནས་ལ་ལས་འགུལ་ཤུགས་ཆེན་པོ་ཅིག་བོད་ཡིག་སློབ་གྲྭ་རེད། བོད་ཡིག་སློབ་གྲྭ་དེ་ལ་དཔལ་འབྱོར་གྱི་ཡོང་ཁུངས་ག་རེ་ཡིན་ན། ད་དཔལ་འབྱོར་གྱི་ཕྱོགས་ལ་ས་གནས་ལས་ཀ་དཀའ་ལས་རྒྱབ་མཁན་དེ་རྒྱུན་ལས་ཁེལ་བསྡད་དེ་ག་ལ་རྒྱུན་ལས་དཔེ་གལ་ཆེན་པོ་ཡིན། ཨ་ནི་འཐུས་མི་གཅིག་པོ་འཇོན་པོ་ཅིག་ཡོད་ནས་འཐུས་མི་གལ་ཆེན་པོ་དེ་རེད། ད་ཡིན་རུང་འཐུས་མི་དང་ས་གནས་ཀྱི་རྒྱུན་ལས་གཉིས་ཀ་ཡག་པོ་ཅིག་མ་བྱུང་ན། ད་ལས་འགུལ་སྒང་ལ་དཔེ་དེ་མང་པོ་ཅིག་འཐུས་ཤོར་འགྲོ་ག་དེ་བྱས་ནས་རྒྱུན་ལས་དེ་གལ་ཆེན་པོ་ནང་གལ་ཆེན་པོ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་ད་ང་ཚོ་ས་གནས་25་26་ཅིག་ཡོད་རེད། དེའི་ནང་གི་ད་ལྟ་ན་ས་གནས་ཨ་རོ་ཚོགས་ཆུང་ལ་ང་དངོས་སུ་བཅར་ནས་ད་ལྟ་དེ་རིང་ང་ཚོ་འཐུས་མི་དང་རྒྱུན་ལས་གདམ་གི་ཡོད་རེད། ད་ས་གནས་མང་པོ་ཅིག་གདམ་གི་ཡོད་རེད། སྤྱིར་བཏང་ཆ་ནས་ཡིན་ན་ད་ལོ་ནད་དུག་དེ་རྐྱེན་པས་གི་རྒྱ་ནག་གི་ཝུ་ཧན་ནས་བྱུང་བའི་ནད་དུག་དེ་རྐྱེན་པས་གི་སྤྱི་ཡོངས་ཆ་ནས་གི་ཅིག་གདམ་མ་ཐུབ་ཡ་དང་། མང་པོ་ཅིག་སྔོན་མ་ཡིན་ན་ང་ཚོ་ཚང་མ་འཛོམས་ནས་གི་ཅིག་བོད་པ་ཡོངས་རྫོགས་པ་ས་གནས་རེ་རེ་ཚང་མ་འཛོམས་ནས་གི་ཅིག་བྱེད་གི་ཡོད་པ་དང་། དེ་རིང་རྒྱ་ནག་གི་དེ་ནད་དུག་དེ་རྐྱེན་པས་གི་ཅིག་འཛོམས་མ་ཐུབ་ཡ་དང་། དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་འདུག་དེ་རིང་ང་ཚོ་ཨ་རོ་ཚོགས་ཆུང་ལྟ་བུ་ཡིན་ན་ཅིག་ཞོགས་པའི་ཆུ་ཚོད་9་པ་10་པ་ནས་འཛོམས་ནས་གི་འདི་ལ་ཅིག་སོ་སོ་ཅིག་རྒྱུན་ལས་རྣམ་པ་འདི་འཛོམས་ནས་གི་ཚོགས་གཙོ་ད་ལྟ་འཐུས་མི་ཅིག་ཚང་མ་རྒྱུན་ལས་རྣམ་པ་འཛོམས་ནས་གི་ཅིག་ད་ལྟ་འོས་ཤོག་དེ་ཕ་རོལ་ཅིག་ཡང་མི་མང་ལ་ཅིག་དུས་ཚོད་བཟོས་ནས་དུས་ཚོད་ཏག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 ་ལ་ཕེབས་ཐུབ་ཡ་གི་འདྲ་གི་བཟོས་ནས་གི་དེ་རིང་དངོས་སུ་འདིར་བཅར་ཏེ་ཡོད། དེ་གི་རྣམ་པ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། ང་ཚོ་སྤྱིར་བཏང་ཆ་ནས་ང་ཚོ་གལ་ཆེན་པོ་ང་ཚོ་ད་སྲིད་སྐྱོང་དང་སྤྱི་འཐུས་ད་གལ་ཆེན་པོ་ཡིན་པ་ཅིག་དང་། དེ་ནས་ནང་གི་ད་དེ་ལས་ལྷག་གི་ང་རང་ཚོ་གི་ཅིག་ས་གནས་འཐུས་མི་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཅིག་ཆགས་ཡོད་རེད། དེ་གི་རྣམ་པ་ཚང་མས་ཅིག་འགན་འཁུར་དགོས་ཡ་དེ་གལ་ཆེ་ཤོས་ནང་ཆེ་ཤོས་ཆགས་འདུག་ད་ང་ཚོ་ད་ལྟ་བརྙན་འདི་འདོན་ཡ་དེ་དེ་རིང་དགོང་དག་དེ་དེ་རིང་གཏོང་གི་རེད། ཡིན་ན་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ལྟ་འོས་ཤོག་བླུག་མེད་མཁན་ཡོད་ན་ཡིན་གཅིག་མིན་གཅིག་འགན་འཁུར་ནས་བླུག་དགོས་ཡ་དེ་གལ་ཆེ་ཤོས་ནང་ཆེ་ཤོས་ཆགས་ཀྱི་ཡོད་རེད། ང་རང་ཚོ་ས་གནས་ལ་ཅིག་ད་ཡས་ང་ཚོ་འཐུས་མི་བསོད་ནམས་ལགས་གསུངས་པ་ནང་བཞིན་རེད། ད་ལྟ་དངོས་གནས་ས་གནས་སོ་སོ་ལ་ལས་འགུལ་ཅིག་སྤེལ་བ་ཡིན་ན་ང་ཚོ་ས་གནས་རང་ལ་ཅིག་རྒྱུན་ལས་ཧྲ་ཏག་ཏག་ཅིག་མེད་པ་ཡིན་ན་ཡང་གཅིག་གིས་གཅིག་གི་ཐོག་ཡོང་ཐུབ་མི་འདུག་གཉིས་ཀྱིས་ཡོང་ཐུབ་མི་འདུག་ཟེར་བ་རེ་རེ་འདི་འདྲ་ཆགས་པ་ཡིན་ན་ཏོག་ཙམ་ཅིག་མགོ་མ་གན་མ་འགན་མ་འཁུར་བའི་ཚོར་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་དེ་གི་རྣམ་པ་ཚང་མས་ཅིག་འགན་འཁུར་དགོས་ཡ་དེ་དེ་ཆ་རྒྱུས་ནང་ཆགས་ཀྱི་ཡོད་རེད། དེ་དེ་གི་ད་མང་པོ་ཅིག་གི་ད་ལྟ་ང་འདི་སླེབས་པའི་གཞུག་ལ་ཡང་འདི་ལ་ཁ་ཤས་ཤིག་གི་ད་ལྟ་ང་ཚོ་འོས་ཤོག་བླུགས་དང་བླུག་བཞིན་པ་རེད་ཤག་ད་ལྟ་ང་ཚོ་འཐུས་མི་དང་རྒྱུན་ལས་གདམ་གི་ཡོད་རེད། ད་རྒྱུན་ལས་མི་ལྔ་དེ་སོ་སོ་མི་རང་གི་འཁུར་དགོས་ཀྱི་ཡོད་རེད་བ། དེ་དེ་གི་ཡིན་ན་ད་ང་རང་ཚོ་ཚང་མས་ཅིག་འགན་འཁུར་ནས་ཚོགས་ཆུང་25་དེ་འགན་འཁུར་དགོས་ཡ་དེ་གལ་ཆེ་ཤོས་ནང་ཆེ་ཤོས། ང་རང་ངོས་ནས་ཀྱི་ལོ་ཁ་ཤས་ནང་མཉམ་ཞུགས་བྱས་ཡོང་དུས་སྐབས་ལ་ དངོས་གནས་ཆགས་ཀྱི་འདུག་ག་རེ་ཟེར་ན། ཅིག་དེའི་ནང་ལ་ཡང་རྒྱུན་ལས་བདམས་ནས་ཡང་ཅིག་ང་ཚོ་བོད་རིགས་མི་མང་ངོས་ནས་ཡང་ཅིག་དངུལ་གཉེར་རེད། རྩིས་པ་རེད། མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་གི་དེ་ལ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་གི་རྣམ་པ་ཚོ་ཚང་མས་ཡིན་གཅིག་མིན་གཅིག་འགན་འཁུར་དགོས་ཡ་དེ་གལ་ཆེ་ཤོས་ནང་ཆེ་ཤོས་ཆགས་ཀྱི་འདུག་རྣམ་པ་ལྷན་རྒྱས་ཚང་མ་ལ། ད་ལྟ་ཉི་མ་ཁ་ཤས་གཞུག་ལ་ཡང་བླུག་གི་ཡོད་ངེས། ད་ཁ་ཤས་དེ་རིང་སང་ཉིན་དྲ་ཐོག་ལ་བླུག་གི་ཡོད་ངེས། འདི་འདྲའི་ཚོགས་ཆུང་ཁ་ཤས་བྱུང་གི་འདུག་དེ་གི་ཚང་མས་ཡིན་གཅིག་མིན་གཅིག་འགན་འཁུར་ནས། ཚང་མས་མི་མང་ཚང་མས་འགན་འཁུར་དགོས་ཡ་དེ། ང་རང་ཚོ་ས་གནས་རང་ལ་འཐུས་མི་དང་རྒྱུན་ལས་དེ་ཡིན་གཅིག་མིན་གཅིག་འགན་འཁུར་དགོས་ཡ་དེ་གལ་ཆེ་ནང་ཆེ་ཆགས་ཀྱི་འདུག་བསམ་གྱི་འདུག་ད་སྲིད་སྐྱོང་དང་སྤྱི་འཐུས་དང་དེ་ཚོ་མང་ཆེ་ཤོས་ད་གལ་ད་ཆེན་པོ་རེད། ང་རང་ཚོ་བོད་སྤྱི་པའི་རྩ་དོན་གྱི་དོན་དག་ལ་རེད། ད་ས་གནས་སོ་སོ་ལ་སྐད་འབོད་ཅིག་རྒྱབ་པ་ཡིན་ན་རེད། ག་རེ་ཡིན་ན་ཡིན་གཅིག་མིན་གཅིག་འགན་འཁུར་དགོས་ཡ་དེ་གལ་ཆེ་གི་ནང་ཆེ་གི་ཆགས་ཀྱི་འདུག་དེ་དེ་རྣམ་པ་ཚང་མས་འགན་འཁུར་དགོས་ཡ་དེ་གལ་ཆེ་གི་ཆགས་ཀྱི་འདུག་རྣམ་པ་ལྷན་རྒྱས་ཚང་མས་འགན་འཁུར་ནས་ཡིན་གཅིག་མིན་གཅིག་ས་གནས་སོ་སོ་ལ་ཡིན་གཅིག་མིན་གཅིག་འབྲི་ཤོག་དེ་ཡིན་གཅིག་མིན་གཅིག་བླུག་རོགས་གནང་། རྒྱུན་ལས་རེད། འཐུས་མི་རེད། ཚང་མས་ཡིན་གཅིག་མིན་གཅིག་འགན་འཁུར་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་འཚམས་འདྲི་ཞུ།